མཛེས་སྡུག་ལྡན་པའི་བུད་མེད་འདི་ནི་རྒྱ་གར་གྱི་སྐྱེས་མ་དམ་པ་ཞིག་རེད། མོའི་མིག་མདངས་ནི་ཧ་ཅང་དྭངས་གཙང་ཞིག་ཡིན་ལ། མོའི་ལུས་སྟེང་ནག་ནོག་གི་དྲི་མས་མ་གོས་ཤིང་། ཧ་ཅང་མཛེས་པའི་མེ་ཏོག་རྐང་གཅིག་ཆགས་བཞག་ཡོད་གི། མོ་འཚམས་འདྲི་བྱེད་མྱོང་པའི་མྱི་ཚང་མ་འཇམ་ཐང་ངེར་འགྱུར་ངེས་ཡིན་ལ། ཐུན་མོང་མ་ཡིན་པའི་གཏིང་ཟབ་པའི་ཉམས་འགྱུར་གྱི་གཡོ་འགུལ་ཐེབས་ཀྱི་འཇུག་སྲིད། ཡུ་ཁ་ཏ་ཡིས་མོ་ནི་དགའ་འོས་པའི་མི་ཞིག་ཡིན་པར་བཤད་ལ། མོའི་མྱིང་ང་ཨ་ནན་ཏ་མ་ཟེར་གི། 1996་གི་ཟླ་4་པའི་ཚེས་30་གི་ཉི་མ། ཨ་ནན་ཏ་མ་བང་ག་ལ་རྒྱལ་ཁབ་ནས་སྐྱེས་བཏང་ཟིག། ཕ་མ་གཉིས་ཀྱིས་བཏགས་ནོ་གི་མྱིང་ང་ཉི་མ་ལ་སུ་ཏ་ལི་ཟེར་གི། མོ་ནི་བསམ་དོན་ལེགས་ཤིང་ཁོམ་ལོང་མེད་པ་ཞིག་ཡིན་ལ། མོ་ནི་ལྷན་སྐྱེས་ཀྱི་གོ་རྟོགས་སད་མཁན་ཞིག་ཡིན། མོ་དབེན་པའི་གནས་ལ་དགའ་ཞིང་། འཇིག་རྟེན་གྱི་བྱ་དངོས་དང་དངོས་པོ་གང་ལའང་སྤྲོ་བ་མེད་པ་ཞིག་རེད། རྟག་ཏུ་རང་རྐྱ་འཕུར་བའི་ངང་ནས་རང་བྱུང་གི་མཛེས་ལྗོངས་ནང་དུ་གནས་ཡོད། མོ་ནི་འཇིག་རྟེན་གཞན་པ་ཞིག་ཏུ་ཐོན་ཡོད་པ་དང་འདྲ་ལ། དེའི་རྐྱེན་གྱིས་མི་ལ་ལས་མོའི་རིག་སྟོབས་ལ་གནད་དོན་ཡོད་གི་ཟེར་ཟིག། མོ་ལོ་12་ལ་ཐོན་དུས་མོ་བལྟས་ན་ཆེ་ནི་གི་སྐྱེས་པ་ཟིག་གཉེན་སྒྲིག་ཡེད་གི་བཞག་ཟིག། རེད་དྲ། མོའི་གཉེན་དོན་ནི་མྱི་གཞན་པ་དང་གཏན་ནས་མི་འདྲ་གི། གཉེན་སྒྲིག་ནོ་ཞིག་ནས་རྒད་པོ་དང་མཉམ་གི་གཏན་ནས་མ་བསྡད་ཟིག། རྒྱུན་དུ་རྒད་པོ་མོའི་རྩིབ་བ་དུ་བཀོད་དུས། ཨ་ནན་ཏ་མ་གི་ལུས་སྟེང་རང་འགུལ་གྱི་འོད་ཟེར་འཕྲོས་འཇོག་གི། རྒད་པོ་སྐྲག་ནས་རྒྱུན་དུ་མོ་དང་ཁ་ཐག་རིང་དུ་བཀྱེས་པ་མ་ཟད། མོའི་སྐྱེས་སྟོབས་ཀྱི་ཤེས་རབ་དུ་ཅིག་མཐོང་ནས། མོ་དགེ་རྒན་ལ་བརྟེན་ནས་དགེ་ཕྲུག་ཐོག་མ་གི་གྱུར་སོང་ཟིག། མོ་ལོ་17་གི་སྐབས་ཐོག་དེ་ཁྱིམ་ལས་ར་དུ་ལས་ནའང་། ཨ་ནན་ཏ་མ་གིས་གཏིང་ཟབ་པའི་བསམ་བློ་གཏོང་བཞིན་ཡོད་ལ། ཐ་ན་སྐབས་ལ་རེ་མོའི་ཚོར་བ་ར་ཉམས་ཡོད་པ་རེད། ལོ་22་གི་སྟེང་ནས། ཉིན་གང་བོ་མོའི་མྱིག་གཉིས་ཀ་བཙུམ་བཏང་ཡས་བློ་སེམས་ནང་དུ་བསྡུས་ནས་སྒོམ་བརྒྱབ་ཡོད་པ་རེད། མོའི་མྱིག་གཉིས་ཀ་གཅིག་ཕྱེས་དུས། མོའི་མིག་མདངས་ལས་ཧ་ཅང་དྭངས་གཙང་གི་རྣམ་པ་ཞིག་ཤར་ཡོད་ལ། བར་སྐབས་དེ་ཁོ་མོས་དཀའ་ལས་ཅི་ཡང་མ་བརྒྱབ་པར་རྣམ་འགྱུར་ཞིག་ཤར་ཡོད་ལ། 1922་ལོ་གི་ཟླ་བ་8་པའི་ཟླ་བ་ཁ་གང་གི་དགོང་མོ་ཟིག་ལོ་26་ལ་ཐོན་ཡོད་ནོ་གི་ཨ་ནན་ཏ་མ་ཙོག་བཏང་ཡས་སྒོམ་བརྒྱབ་པས། གློ་བུར་དུ་དགའ་དགའ་སྤྲོ་སྤྲོའི་རྣམ་པ་ཞིག་ཏུ་ལྷུང་ཡོད་ལ། དགེ་རྒན་གྱི་བློ་སྒོ་ཕྱེ་མ་མྱོང་པས་ཁོ་མོར་དངོས་སུ་གོ་རྟོགས་བྱུང་། ལོ་གཉིས་ཀྱི་རྗེས་ནས་མོར་ག་དགེ་ཕྲུག་ར་མང་ཟིག་ཡོད་གི། སྐབས་ཐོག་དེ་ད་མོའི་དགེ་ཕྲུག་པེ་ཡ་སྐྱེས་ཟེར་ནི་ཟིག་གི་ད་མོའི་མྱིང་ང་ཨ་ནན་ཏ་མ་ཡི་ཟེར་ནས་བཏགས་བཏང་ཟིག། རིམ་བཞིན་མོའི་སྙན་གྲགས་རྒྱས་ནི་ར་རླབས་ཆེན་གྱི་མྱི་མང་ཟིག་མོ་མཇལ་གི་ཡོང་ཟིག། དེའི་ནང་ན་ཧྲིན་ཤོང་གན་དྷི་ར་ཡུ་ཁ་ཏ། འབུམ་རམས་པ་ཕོ་ལ་ཁ་སོགས་ཡོད་ཟིག། གཞུག་ནས་ཡུ་ཁ་ཏ་ཟེར་གོ་ནོ་འདི་གིས་རྣལ་འབྱོར་བ་ཞིག་གི་རང་རྣམ་ཟེར་ནི་གི་དཔེ་ཆ་ཟིག་བརྩམས་ནས། དེའི་ནང་ན་ཨ་ནན་ཏ་མ་ཡ་བང་ག་ལའི་མ་ཡུམ་ཟེར་ནས་བྲིས་ཡོད་ཟིག། ཨ་ནན་ཏ་མ་གི་སྙན་གྲགས་ཕྱོགས་ཡར་མར་བཅག་སོང་ནོ་གི། ཕྱི་རྒྱལ་གི་མྱི་མང་ཟིག་གིས་མོའི་འདྲ་པར་བལྟས་ནས། རྒྱ་གར་མོ་མཇལ་གི་ཡོང་ཟིག། ཧ་ཅང་རིན་ཐང་ཡོད་པ་ནི། ཨ་ནན་ཏ་མ་ར་ཡུ་ཁ་ཏ་གཉིས་ཀྱི་འབྲེལ་བ་ཧ་ཅང་གཏིང་ཟབ་ལ། མོས་ཡུ་ཁ་ཏ་རང་གི་གཉེན་ཉེ་ཟིག་གི་ཚད་ལ་བཞག་ནས། ཉིན་ཚིག་ཟིག་ཡུ་ཁ་ཏ་མོ་འཚམས་འདྲི་ཡེད་གི་སོང་ནས། ཁོ་ཁ་བརྡ་ཟིག་བྱོས་ཟེར་ཟིག། མོས་བཤད་རྒྱུ། ཁྱེད་ཚང་མ་ཧ་གོ་ཡི་འདུག་གི། ད་བཤད་ན་ར་དོན་སྙིང་གི་ཅང་ཡོད་ནི་མ་རེད་ཟེར་ཟིག། ཡུ་ཁ་ཏ་གིས་གདོང་བ་འཛུམ་ཟིག་ལངས་ནས་ཡང་བསྐྱར་དྲིས་ཟིག། རེད་དྲ། མོའི་ལག་པ་གཉིས་ཀ་ཐལ་མོ་སྦྱར་ནས། མོས་བཤད་རྒྱུ། མང་ཟིག་བཤད་དགོས་དོན་མེད། ང་གཏན་ནས་རྡོ་གི་འཇིག་རྟེན་འདི་ལུས་ཕུང་དང་མཐུན་མ་མྱོང་། ང་འཇིག་རྟེན་འདི་མ་ཡོང་གོང་ང་སྔར་བཞིན་ང་ཡིན། ང་བྱིས་པ་ཆུང་ཆུང་ཡིན་དུས་ཡང་སྔར་བཞིན་ང་ཡིན། ང་ལག་ཆགས་བཏང་ན་ར་གཏན་ནས་འགྱུར་མ་མྱོང་། ངའི་ཁྱིམ་མིས་ངའི་ལུས་ཕུང་འདི་གནས་སྟེར་གོ་ནོ་སྐབས་ཐོག་དེ་ང་སྔར་བཞིན་ང་ཡིན། ད་བར་ཁྱོའི་མདུན་ནས་ར་ང་སྔར་བཞིན་ང་ཡིན། འཇིག་རྟེན་འདི་འགྱུར་ལྡོག་ཆི་མོ་ཟིག་བྱུང་ན་ར་ང་ནམ་ཡིན་ན་ར་འགྱུར་བ་མེད། སྐད་ཆ་དེ་བཤད་ལས་ཚར་ནོ་རྗེས་ནས་ཡང་མུ་མཐུད་དུ་མུར་གེ་སྒོམ་བརྒྱབ་པས་བསྡད་བཏང་ཟིག། ཧ་ཅང་མྱིང་ང་གྲགས་སྡོད་ནོ་གི་རྣལ་འབྱོར་བ་འོ་ཞིག་ར་ཨ་ནན་ཏ་མ་གཉིས་ཀ་ངོ་འཕྲད་ནས། འོ་ཞིག་གིས་ཨ་ནན་ཏ་མ་ཡ་གླུ་དབྱངས་ཟིག་བླངས་ཟིག། གླུ་དབྱངས་བླངས་ཡས་མ་ཚར་གོང་ཨ་ནན་ཏ་མ་གིས་བསམ་བློ་ནང་དུ་བསྡུས་ནས་ཁ་རོག་སྒོམ་བརྒྱབ་པས་བསྡད་བཏང་ཟིག། དེ་ནས་ད་རྣལ་འབྱོར་བ་འོ་ཞིག་ར་ཁ་རོག་ཁ་བྲལ་ལས་བུད་སོང་ཟིག། ཁོའི་དགེ་ཕྲུག་རིགས་ཀ་གིས། ཁྱོས་ཆི་ཟིག་ད་ཨ་ནན་ཏ་མ་ཁ་བརྡ་མ་ཡེད་བུད་སོང་ནས། འོ་ཞིག་གིས་བཤད་རྒྱུ། ཅང་ང་ར་བཤད་མི་དགོ་གི། ཕུན་སུམ་ཚོགས་པའི་གནས་ཡོད་པ་དེ་གཞན་ཞིག་དང་གླེང་མོལ་ཕུན་སུམ་ཚོགས་པ་ཞིག་བྱེད་མི་སྲིད་པ་རེད། 1982་ལོ་གི་ཟླ་8་པའི་ཚེས་27་གི་ཉི་མ། ཨ་ནན་ཏ་མ་མཚན་ཏག་ཏག་བསྡད་ནས་མོའི་མི་ཚེ་དེ་སྦྱང་བ་མཐར་ཕྱིན་མཛད་ནས། མོའི་སེམས་ནས་བཀའ་སློབ་གནང་ཡོད་པ་ནི། ཁྱོའི་མིག་ཆུ་བཞུར་ནས། ཕྱི་ནང་གཉིས་ཀ་གཞི་གཅིག་ཏུ་འདྲེས་པའི་སྐབས་སུ། སྐབས་ཐོག་དེ་ད་མྱི་སུ་གིས་གསོལ་བ་བཏབ་ན་མོ་ནི་མྱི་དེ་ཐག་ཉེ་ས་དང་། མོ་ནི་རང་གི་ཚེ་སྲོག་དང་མཉམ་གནས་བྱས་ཡོད་པ་དང་མཚུངས།